དེ་རིང་གི་བརྙན་ཐུང་དེ་ནང་ལ་ད་ང་ཚོ་རྒྱ་ཡིག་སྦྱང་ཡག་གི་ད་མཉེན་ཆས་གཉིས་ངོ་སྤྲོད་ཞུ་ཡས་ཡིན། ད་མཉེན་ཆས་དེ་གཉིས་རེད། ད་ཧ་ལོ་ཅའི་ནིས་ལབ་ཡས་གཅིག་དང་དེ་ནས་ཅའི་ནིས་ལབ་ཡས་གཉིས་འདུག་ཁོ་གཉིས་རེད། ད་ཁོ་གཉིས་བེད་སྤྱོད་བཏང་ལ་དང་པོ་ཨིན་ཇི་ཏོག་ཙམ་ཤེས་དགོས་ཀྱི་འདུག་དེ་ནས་ད་ཧ་ལོ་ཅའི་ནིས་ལབ་ཡས་འདྲ་པོ་དེ་ཡིན་པ་ཡིན་ན་ད་ག་ལབ་དགོས་རེད། རྒྱ་ཡིག་དང་པོ་དང་པོ་སྦྱང་མཁན་རེ་བྱོས་རོགས། འོ་དེ་ཚོ་བྱས་ཏེ་མི་འདི་ཚོ་ཡོད་པ་ཞིག་རེད་ཤག་དེ་ནས་དེ་ག་ཅིག་གནས་པ་ཡིན་ན་ཨ་ནི་ཁ་ཡ་ཆེ་དོ་ཚང་པ་ཚོ་དང་དེ་འདྲ་ཅིག་སླེབས་ཡོང་གི་རེད། དེ་འདི་ལ་ཕིན་ཡིག་ལབ་ཡས་ཅིག་འདུག་ད་འདི་ག་རེ་ཟེར་ན་རྒྱ་ཡིག་ཀ་ཁ་ག་ང་ཚོ་ར་དེ་རོ། འོ་དེ་འདྲ་སྦྱང་གི་ཡིན་ལབ་པ་ཡིན་ན་དེ་ལ་ཨ་ནི་སི་ཊར་ཊི་ལབ་ཡས་ཅིག་འདུག་འོ་དེ་ག་ཅིག་ནས། ཨ་ནི་དེ་གོ་ཕིན་ཡིག་ག་ལབ་དགོས་རེད་ད་ཅིག་འགྲེལ་བཤད་ར་དེ་ཟེར་འདུག་ཨ་ནི་དེ་བྱས་ནས་ཕར་འགྲོ་ཡ་ལྟ་ཅིག་འདུག་འོ་དེ་ག་ཅིག་ནས། ཨ་ནི་ཁོ་ག་འདྲ་ག་འདྲ་ཞིག་ཡོང་མེད་ལྟར་འགྲེལ་བཤད་རེ་བྱེད་དོ། དེ་སྐབས་དེ་བ་ཞིག་ཕར་གྱི་ནས། དེ་ནས་དེ་འདྲ་བོ་ཤར་འོང་དུས་ད། ཁོ་དེ་ག་རེ་རེ་གནས་བཞིན་པའི་ནང་དེ་ནས་ཁོ་རང་གི་སྒྲ་གདངས་ཐོན་འོང་འདུག་ནས་དེ་ག་གནས་དེ། དེ་འདྲ་རོ། དེ་ག་ཕར་གནས་པའི་དེ་ནས་ད་ག་ལབ་དགོས་རེད། ཨིན་ཇི་མ་རེད་ད་ད་རྒྱ་ཡིག་དབྱངས་ཡིག་འདྲ་དེ་ཚོ་ཚང་མ་དེ་འདུག་དེ། དེ་ནས་འདི་ཚོ་ག་འདྲ་སྦྱར་ན་ག་འདྲ་ཀློག་དགོས་ཡོད་མེད་ལ་དེ་ཚང་མ་དེར་ཤར་འོང་འདུག་རེ་རེ་གི་རེ་རེ་གནས་ཀྱི་ཡོད་ན་ཨ་ནི་སྒྲ་གདངས་ཀྱི་དེ་ནས་དེ་ག་འགྲེལ་བཤད་དེ་ཚང་མ་ནི་ཨིན་ཡིག་ཐོག་ཏུ་ཤར་འོང་འདུག་འདི་ཚར་ཟིན་ན་དེ་ནས་དེ་ག་གཅིག་ནས་ཨ་ནི་ཕར་འགྲོ་བས་ན་དེ་ད་ག་རང་ཨ་ནི་ཁོ་ཚོ་ག་ལབ་དགོས་རེད་ད། འོ་ཨིན་ཇི་མ་རེད་ད་འོ་རྒྱ་ཡིག་དང་ཕིན་ཡིག་ལ་སོགས་པ་ཚོ་འདུག་འདི་ཚར་བས་ན་འདི་ག་རྒྱ་མི་དེར་ཤར་འོང་ད། དེ་ནས་ཀན་ཊྲོལ་ལ་ནས་འདི་གཉིས་པ་དེ་ཅང་ད་ག་རང་ཁོ་ཚོ་དེ་ད་དུང་སྦྱང་ཡ་མང་པོ་ཅིག་འདུག་ཕིན་ཡིག་ཕིན་ཡིག་ག་འདྲ་ག་འདྲ་སྦྱང་དགོས་ཚང་མ་སྦྱང་ཡ་འདུག་ད་ཕིན་ཡིག་དེ་སྦྱང་ཚར་བ་ཡིན་ན་དེ་ནས་དེ་ལ་མ་ལོམ་བེ་སིག་ཝན་ལབ་ཞིག་འདུག་དེ་ག་ཅིག་ཡོང་། དེ་ནས་དེ་སོ་སོ་དང་པོ་དེ་ལ་གཅིག་ད་ཕབ་ལེན་བཟོ་དགོས་འདུག་དེ་ནས་ད་སློབ་ཚན་དང་པོ་ནས་གསུམ་པ་བར་ཕབ་ལེན་བྱེད། མར་དང་པོ་གཉིས་པ་ད་ནི་ལས་གསུམ་པ། འོ་དེ་སོ་སོ་ཕབ་ལེན་བཟོ་ཡ་འདུག་ཨ་ནི་ཕབ་ལེན་བཟོ་བཟོ་བཟོ་གི་བཟོ་གི་སྦྱང་ཡ་རེད་ཤག་དེ་ནས་ཚར་སོང་ན་དེ་ནས་ཁོ་རང་འོག་ལ་མར་མང་པོ་འགྲོ་ཡ་འདུག་དེ་ཚང་མ་ད་ག་རང་སྦྱང་ཡ་རེད་ཤག་ཨ་ནི་མཉེན་ཆས་དེ་ཀུ་ཤུ་དང་ད་ཀུ་ཤུ་ན་ཡོད་ར། ད་དེ་ནས་ད་ལྟ་ང་ཚོ་ཨེན་ཌྲོ་ཡིཌ་ཁ་པར་དེའི་ནང་ལ་ཡོང་གི་འདུག་ད་གཉིས་པ་དེ་ག་རེ་ཟེར་ན་དེ་ལ་ཅའི་ནིས་ལབ་ཡ་གཅིག་པུ་དེ་ཤུ་གུ་ཟེར་དེ་རེད་ཤག་ད་དེ་ག་རེ་འདུག་ཟེར་ན། ག་ལབ་དགོས་རེད་ད་སོ་སོ་གི་འབྲེལ་ཡོད་ཀྱི་ད་སྐད་ཆ་བཤད་སྟངས་འདྲ་དེ་རྐྱང་རྐྱང་རེད་ཤག་འདྲ་བོ་བྱས་ན་ད་ཀོ་མེན་ལབ་ཀྱི་འདུག་ག་ཅིག་གནས་པ་ཡིན་ན་ད་དེ་ནི་དེ་ག་ལབ་དགོས་རེད་ད་ཁོ་ཚོ་གི་སྒྲ་གདངས་དེ་བྱས་ཡོད་ཚང་བང་ཅིག་ཀློག་འོང་འདུག་དེ་ད་བང་ཅིག་ཀློག་འོང་འདུག་ཨ་ནི་ཁོ་རང་ཕིན་ཡིག་དེ་ཆག་ཆག་བྲིས་འོང་ད། འོ་དེ་འདྲ་རེད་ཤག་དེ་ནས་དེ་ཕར་འགྲོ་བ་ཡིན་ན། ད་དེ་དང་འབྲེལ་ཡོད་དེ་ཚ་དྲག་འདྲ་བོ་དང་དེ་ནས་གེ་ཊིང་ལབ་ཡ་འདྲ་བོ་དང་དེ་ནས་དོན་འདྲ་མང་པོ་དང་། འོ་དེ་སྐོར་ནས་དེ་འདྲ་སྦྱང་ཡ་ཉུང་ཉུང་རེད་ཤག་ཞུ་ཡ་ཡིན། འོ་དེ་འདྲ་ཅིག་རེད་ཞུ་ཡ་ཡིན།